རྣམ་པ་ཚོ་ཁམས་བཟང་། ང་བསྟན་འཛིན་མེ་ཏོག་ཡིན། ངས་དེ་རིང་གོང་ས་མཆོག་གི་མཛད་རྣམ་མདོར་བསྡུས་ཤིག་མར་ཀློག་ཡ་ཡིན། ལྷན་རྒྱས་སྤྲོ་པོ་གསན་རོགས་གནང་། གོ་ལའི་གཙུག་རྒྱན་དང་དུས་རབས་21པའི་སྟོན་པ་ཆེན་པོ། དཔག་ཡས་གཟི་བརྗིད་མཐའ་དག་མངའ་བའི་སྐུ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་། བགྲང་ཡས་གནས་ལུགས་ཇི་བཞིན་མཁྱེན་པའི་ཐུགས། རྩ་བའི་བླ་མ་བསྟན་འཛིན་རྒྱ་མཚོར་འདུད། དེ་ཡང་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་སྐུ་ཕྲེང་13པ་ཆེན་པོ་མཆོག་གིས་འགྲོ་བ་སྤྱི་དང་། ཡང་སྒོས་བོད་བསྟན་སྲིད་མི་རིགས་དང་བཅས་པའི་དོན་དུ། མཛད་ཁུར་ཆེ་བཞེས་ཀྱིས་བཀའ་དྲིན་བླ་མེད་བསྐྱངས་མཐར། བོད་འབངས་སྤྱི་ལ་ཞལ་གདམས་དང་། བོད་རྒྱལ་ཁབ་སྲ་བརྟན་ཡོང་ཆེད་ལུང་བསྟན་གསལ་བར་མཛད་རྗེས། ཕྱི་ལོ་1933ཟླ་བ་12པའི་ཚེས་17ཉིན། དགུང་ལོ་58ཐོག་ནོར་བུ་གླིང་ཁའི་གཅན་གཟན་ཕོ་བྲང་གི་གཟིམ་ཆུང་འཆི་མེད་མཆོག་འཁྱིལ་དུ་རེ་ཞིག་དགོངས་པ་གཞན་དོན་དུ་གཤེགས་ཏེ་ཐུགས་དམ་འོད་གསལ་དབྱིངས་སུ་ཞུགས། ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མ་འདྲེས་པའི་མཛའ་བཤེས་ཆེན་པོ། འཛམ་གླིང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་དུས་རབས་21པའི་སྟོན་པ་ཆེན་པོ། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གི་ཡང་སྲིད་འཁྲུལ་བྲལ་དུ། བོད་མདོ་སྨད་སྟག་འཚེར་ཡུལ་ནས་ཡབ་ཆོས་སྐྱོང་ཚེ་རིང་དང་ཡུམ་བདེ་སྐྱིད་ཚེ་རིང་གཉིས་ཀྱི་ལྷ་སྲས་སུ། ཁྱད་དུ་འཕགས་པའི་རྟགས་མཚན་དང་རྟེན་འབྲེལ་འབུམ་གྱིས་བརྒྱན་ཏེ་ཕྱི་ལོ་1935ཟླ་བ་7པའི་ཚེས་6ཉིན་ཁྱེའུ་ལྷ་མོ་དོན་གྲུབ་མཆོག་སྐུ་འཁྲུངས། ཕྱི་ལོ་1939ཟླ་བ་6པའི་ཚེས་24ཉིན། ཁྱེའུ་ལྷ་མོ་དོན་གྲུབ་མཆོག་རྒྱལ་བའི་ཡང་སྲིད་འཁྲུལ་བྲལ་དུ་ཐུགས་གཏན་འཁེལ། ཕྱི་ལོ་1939ཟླ་བ་7པའི་ཚེས་17ཉིན། ཡང་སྲིད་རིན་པོ་ཆེ་མཆོག་དང་ཞི་དྲག་དཔོན་རིགས། ཡབ་གཞིས་སྐུ་འཁོར་ལྷན་རྒྱས་སོགས་དང་། ལྷན་དུ་རྟ་དྲེལ་350ལྷག་ཙམ་དང་། དོས་ཁུར་དྲེལ་དང་རྔ་མོང་མང་པོ་དང་བཅས་རྗེ་སྐུ་འབུམ་དགོན་པ་ནས་དབུས་ལྷ་ལྡན་ཞིང་དུ་ཆིབས་བསྒྱུར་མཛད། ཕྱི་ལོ་1940ཟླ་བ་2པའི་ཚེས་22ཉིན། གྲུ་འཛིན་གཉིས་པའི་གཞལ་མེད་ཁང་ཆེན་ཕོ་བྲང་པོ་ཏཱ་ལའི་ཤར་རྒྱུད་ཚོམས་ཆེན་སྲིད་ཞིའི་ཕུན་ཚོགས་ཀྱིས་མི་འཇིགས་གདོང་ལྔས་བཏེགས་པའི་གསེར་གྱི་ཁྲི་འཕང་མཐོན་པོར་རྒྱལ་བའི་ཡང་སྤྲུལ་རིན་པོ་ཆེ་ལྷ་མོ་དོན་གྲུབ་མཆོག་བོད་གངས་ཅན་པའི་ལུགས་ཟུང་ཆོས་སྲིད་ཡོངས་རྫོགས་ཀྱི་མངའ་བདག་ཆེན་པོར་མངའ་གསོལ་གྱི་མཛད་སྒོ་རྒྱ་ཆེར་བསྐྱངས། བོད་གངས་ཅན་ཡུལ་དུ་རྒྱ་དམར་གུང་ཁྲན་གྱིས་བཙན་འཛུལ་གྱི་འདྲེ་ལག་བརྐྱངས་བཞིན་པའི་ཛ་དྲག་ཅན་གྱི་དུས་སྐབས་ཏེ། ཕྱི་ལོ་1950ཟླ་བ་11པའི་ཚེས་17ཉིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་16ཙམ་ལས་ཕེབས་མེད་ན་ཡང་། བོད་རྒྱལ་ཁབ་ཆེན་པོའི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཀྱི་ཐུགས་འགན་བཞེས་དགོས་བྱུང་ཡོད། ཕྱི་ལོ་1959ཟླ་བ་3པའི་ཚེས་17ཉིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་སྐུ་འཁོར་ཧྲག་བསྡུས་དང་། བོད་གཞུང་དགའ་ལྡན་ཕོ་བྲང་གི་བཀའ་བློན་རྣམ་པ། གཞུང་ཞབས་པ་རྣམ་པ། མི་མང་སེར་སྐྱ་ཁྲི་ཕྲག་བརྒལ་བ་རྒྱ་གར་འཕགས་པའི་ཡུལ་དུ་བཙན་བྱོལ་ལ་གྱར་དགོས་བྱུང་། ཕྱི་ལོ་1960ཐམ་པའི་ལོ་སྟོད་ཙམ་ནས་བཙན་བྱོལ་ནང་ཐོག་མར་དཔལ་ལྡན་བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་བསྐྱར་སྒྲིག་གནང་བ་དང་། རིམ་པས་འཛིན་སྐྱོང་བཀའ་ཤག་དང་ཁྲིམས་བཟོ་ལྷན་ཚོགས། ཆེས་མཐོའི་ཁྲིམས་ཞིབ་ལྷན་ཁང་སོགས་མང་གཙོའི་ཀ་བ་གསུམ་དང་ལྡན་པའི་མཚན་ལྡན་གྱི་བོད་གཞུང་ངམ་བོད་མིའི་སྒྲིག་འཛུགས་ཤིག་གསར་གཏོད་གནང་། མ་ཟད། སངས་རྒྱས་ཀྱི་བསྟན་པའི་གནས་གཞི། དགོན་སྡེ་གསར་འཛུགས་དང་གཞོན་སྐྱེས་རྣམས་ལ་འདབ་གཤོག་གཉིས་ལྡན་གྱི་ཤེས་ཡོན་ཐོབ་ཐབས་སླད་སློབ་གྲྭ་གསར་འཛུགས་སོགས་གནང་། འཛམ་གླིང་རྒྱལ་ཁབ་དུ་མའི་རིས་སུ་མ་ཆད་པའི་དད་ལྡན་འགྲོ་བ་གྲངས་ལས་འདས་པར་རྒྱུ་ཕར་ཕྱིན་ཐེག་པ་དང་། འབྲས་བུ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་འཁོར་སྤྱི་དང་། ལྷག་པར་གསང་སྔགས་རྡོ་རྗེ་ཐེག་པའི་སྨིན་བྱེད་དབང་དང་། གྲོལ་བྱེད་ཁྲིད། རྒྱབ་རྟེན་ལུང་། རྗེས་གནང་ལ་སོགས་པ་གྲངས་ལས་འདས་པ་དང་། ལྷག་པར་དུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་གཅིག་པུ་ཡང་ཐེངས་34ཙམ་གནང་ནས་རང་རང་སོ་སོའི་གསོལ་འདེབས་མོས་ངོ་ལྟར། གང་ལ་གང་འདུལ་གྱི་གསུང་ཆོས་དུ་མ་ཆོས་སྦྱིན་གནང་ནས། ཕྱི་ནང་གི་སྐྱེ་དགུ་གྲངས་ལས་འདས་པར་གནས་སྐབས་ལུས་སེམས་ཀྱི་ཞི་བདེ་དང་། མཐར་ཐུག་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་མགྱོགས་ནས་མྱུར་དུ་རེག་པའི་བག་ཆགས་ཁྱད་པར་འཇོག་གནང་མཛད་པ་སོགས་ཀྱི་མཛད་འཕྲིན་ནི་བསམ་བརྗོད་ལས་འདས་པ་རེད། ཕྱི་ལོ་1989ལོར་ཆེས་སྙན་གྲགས་ཆེ་བའི་འཛམ་གླིང་ཞི་བདེའི་གཟེངས་རྟགས་ཕུལ་ནས་ཞི་བདེའི་དེད་དཔོན་ཆེན་པོར་མངའ་གསོལ་བ་དང་། ཨ་རིའི་གསེར་གྱི་གཟེངས་རྟགས། སོག་པོའི་པདྨ་དཀར་པོ་ལ་སོགས་པའི་འཛམ་གླིང་ནང་ཆེས་སྙན་གྲགས་ཆེ་བའི་གཟེངས་རྟགས་150ལྷག་ཙམ་རྒྱལ་ཁབ་དང་ཚོགས་སྡེ་ཆེ་ཁག་དུ་མས་མ་བསྐུལ་དང་བླངས་ཀྱིས་འབུལ་བཞེས་མཛད་པའི་བསམ་གྱིས་མི་ཁྱབ་པའི་སྐུ་གསུང་ཐུགས་ཀྱི་མཛད་པ་འཕྲིན་ལས་ཀྱི་མཚན་སྙན་ས་གསུམ་གྱི་ཁྱོན་ལ་ཁྱབ་པ་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཚེ་ཧྲིལ་པོའི་ནང་བསྟན་པ་དང་འགྲོ་བའི་དོན་དུ་མཛད་འཕྲིན་སྐྱོང་བར་རྩ་བའི་ཐུགས་བསྐྱེད་དམ་བཅའ་བཞི་ཡོད་ཅིང་། དེ་དག་ནི། དང་པོ། སྐུ་ཉིད་མི་ཞིག་ཡིན་པའི་ཆ་ནས་འགྲོ་བ་མིའི་རྒྱུད་ཀྱི་བཟང་སྤྱོད་གོང་མཐོར་སྤེལ་ཐབས་གནང་རྒྱུ་དེ་ཡིན་ཞིང་། དེ་ནི་མི་སྒེར་དང་ཁྱིམ་ཚང་། སྤྱི་ཚོགས་ཧྲིལ་པོར་བདེ་སྐྱིད་འབྱུང་བའི་གཞི་རྩ་ཞིག་ཡིན། གཉིས་པ། སྐུ་ཉིད་ཆོས་པ་ཞིག་ཡིན་པའི་ཆ་ནས་ཆོས་ལུགས་ཕན་ཚུན་བར་མཐུན་འབྲེལ་གོང་མཐོར་གཏོང་རྒྱུ་དེ་ཡིན་ཞིང་། ཆོས་ལུགས་འདྲ་མིན་ལ་ལྟ་བ་དང་གྲུབ་མཐའ་འདྲ་མིན་ཡོད་ཀྱང་། བྱམས་པ་དང་། བརྩེ་བ། བཟོད་སྒོམ། ཆོག་ཤེས། ཚུལ་ཁྲིམས་བཅས་ཀྱི་བསླབ་བྱ་སོགས་ཉམས་སུ་ལེན་པར་ཆོས་ལུགས་ཚང་མ་གཅིག་མཚུངས་ཡིན་པ་མ་ཟད། མི་ཚེ་བདེ་སྐྱིད་ཀྱི་ལམ་དུ་ཁྲིད་པའི་ནུས་པའང་གཅིག་མཚུངས་ཡིན་པས་ཡིན། གསུམ་པ། སྐུ་ཉིད་བོད་མི་ཞིག་ཡིན་པ་དང་། ཏཱ་ལའི་བླ་མའི་མཚན་གནས་ཡོད་པ། ལྷག་པར་དུ་བོད་ཕྱི་ནང་དུ་ཡོད་པའི་བོད་མི་སེར་སྐྱ་ཡོངས་ཀྱིས་ཡིད་ཆེས་བློ་གཏད་ཆེན་པོ་གནང་བཞིན་ཡོད་པའི་ཆ་ནས། བོད་ཀྱི་སྐད་ཡིག་དང་། རིག་གཞུང་། ཁོར་ཡུག་བཅས་ལ་ཐུགས་ཁུར། བཙན་འོག་ལ་གནས་པའི་བོད་མི་ཚོའི་རང་དབང་གི་མགྲིན་ཚབ་པ་ཞིག་གནང་རྒྱུ་དེ་ཡིན། བཞི་པ། སྐུ་ཉིད་རྒྱ་གར་གྱི་གནའ་རབས་ཀྱི་རིག་གཞུང་རྗེས་འབྲང་པ་ཞིག་ཡིན་པའི་ཆ་ནས། རྒྱ་གར་གྱི་གནའ་བོའི་སེམས་ཁམས་རིག་པ་དང་། ཚད་མའི་རྣམ་གཞག་ལྟ་གྲུབ་དང་འབྲེལ་བའི་སྒོམ་སྒྲུབ། ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་བཅས་དེང་གི་ཤེས་ཡོན་ལམ་ལུགས་དང་མཉམ་འབྲེལ་གྱིས་རྒྱ་གར་ནང་བསྐྱར་གསོ་གནང་སྟེ། བྱམས་བརྩེ་དང་ལྡན་པའི་འཛམ་གླིང་ཞིག་འཛུགས་སྐྲུན་གནང་རྒྱུ་བཅས་ཡིན། བསྟན་པ་རྒྱས་པ་དང་འགྲོ་བ་བདེ་བའི་ཆེད་དུ། ཉིན་མཚན་དུས་དྲུག་ཏུ་སྐུ་ངལ་ཚད་མེད་བསྐྱོན་ནས་མཛད་འཕྲིན་བསྐྱངས་དང་སྐྱོང་བཞིན་པར། འཛམ་གླིང་ཐོག་གི་རྣམ་དཔྱོད་ལྡན་པའི་སྐྱེ་བོ་ས་ཡ་མང་པོས་དད་མོས་དང་ཡིད་ཆེས་ཞུ་སའི་རླབས་ཆེན་གྱི་ཁྱད་དུ་འཕགས་པའི་དབུ་ཁྲིད་ཅིག་ཏུ་གྱུར་ཡོད། ལྷག་པར་དུ། བོད་བསྟན་སྲིད་མི་རིགས་དང་བཅས་པར་བསྐྱངས་དང་སྐྱོང་བཞིན་པའི་བཀའ་དྲིན་ནི། སྟོང་གསུམ་རིན་ཆེན་བདུན་གྱིས་བཀང་སྟེ། ཇི་སྲིད་བསྐལ་པ་ནམ་གནས་ཀྱི་བར་དུ་དུས་དང་གནས་སྐབས་ཀུན་ཏུ་ཕུལ་ན་ཡང་། བཀའ་དྲིན་གྱི་ཆ་ཙམ་འཇལ་ཐབས་མེད་པ་ཞིག་ཏུ་གྱུར་ཡོད་པས། ང་ཚོ་བོད་མི་རྩམ་ཟན་ཡོངས་དང་ཕྱི་ནང་གི་དད་ལྡན་རྗེས་འཇུག་པ་ཡོངས་ཀྱིས་མཐུན་སྒྲིལ་གོང་བུ་གཅིག་སྒྲིལ་ཐོག་༸གོང་ས་༸སྐྱབས་མགོན་ཡིད་བཞིན་ནོར་བུའི་བླ་ན་མེད་པའི་བཀའ་སློབ་ལམ་སྟོན་ཁག་ལ་སློབ་སྦྱོང་གིས་ཤེས་ནས་དད་པ་ཐོབ་པ་བྱས་ནས། བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་མཛད་རྒྱུ་ནི་ཧ་ཅང་གནད་འགག་ཆེ་བའི་གནད་དོན་ཞིག་ཏུ་གྱུར་ཡོད་པས། དེ་དོན་ང་ཚོས་ཅི་ཐུབ་ཀྱིས་འབད་པ་བྱ་རྒྱུ་ཡིན། ཡིད་བཞིན་ནོར་བུའི་སྐུ་ཚེ་བརྟན་པ་དང་། གཞིས་བྱེས་བོད་མིའི་འདོད་དོན་འགྲུབ་པ་དང་། འཛམ་གླིང་ཡོངས་ལ་ཞི་བདེ་ཁྱབ་གྱུར་ནས། ཀུན་ལ་བདེ་སྐྱིད་དཔལ་ཡོན་མཆོག་ཐོབ་ཤོག་ཐུགས་རྗེ་གནང་།